པའོ་ལོ་ཀ་ཁོ་རང་ཡིན་པས་ནས་དགོངས་དོན་དེ་ནི་མང་པོ་གནང་གི་རེད། ཁེམ་པེན་ཐོག་ལ་མང་པོ་ཕེབས་ཀྱི་ཡོད་རེད། ཁོ་རང་གིས་ཡང་ད་གཞོན་སྐྱེས་དང་ཕྱི་རྒྱལ་ཁག་ལ་མང་པོ་འགྲེལ་བཤད་རྒྱག་ཡ་དེ་ཧོབ་ལ་ཀོ་ལི་མེ་སི་བཏང་གནང་བ་རེད། ཨ་རི་ལ་བཞུགས་པ་ལོ་20་ལ་ཉི་མ་རེ་དེ་རེ་རེ་བ་བོད་དོན་ཐོག་ལ་ཕྱག་ལས་དེ་ཁེམ་པེན་གནང་ཡ་བྱས། ད་གོམ་བགྲོད་གནང་གི་ཡོད་རེད། མེ་ར་ཐོན་རྒྱུག་གནང་གི་ཡོད་རེད། རེད་བ། ག་ཚོད་ངོ་རྒོལ་གནང་བ་རེད། ད་ཝ་ཤིང་ཊོན་ཌི་སི་ལ་ཕར་ཕྱིན་ནས་ཆབ་སྲིད་པ་ཁོང་ཚོ་ལ་འབྲེལ་བ་གནང་གི་ཡོད་རེད། ད་ཁོ་རང་གིས་གནང་ཐུབ་ཡ་ཆ་ཚང་གནང་གི་རེད། ཨ་ན་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཕེབས་དགོས་ཡ་དེ་དོན་དག་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་འདས་པའི་ལོ་70་ལྷག་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་ཐོག་ལ་འབྲེལ་བ་དང་ཤུགས་ཆེ་ག་རེ་བྱེད་ཀྱི་ཡོད། ཧ་གོ་བ་ཡིན་ན་ཁོ་རང་ཚོ་གིས་ཁུ་སིམ་མེར་བསྡད་དུས་ག་ལ་ཁོ་རང་གི་དམིགས་བསལ། ད་རེས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཁོ་རང་གི་སྐུ་ལུས་མེར་སྲེག་བཏང་གནང་ཡ་དེ། ས་ཆ་འདི་གདམ་དགོས་ཡ་ད་འདི་ང་རང་ཚོ་འདི་མུ་མཐུད་ནས་མཇལ་ཡ་མི་འདུག་མཉམ་འབྲེལ་རྒྱལ་ཚོགས་ལ་རེ་བ་བྱེད་དགོས་རེད། ཡིན་ན་རེ་བ་གང་ཟག་མཉམ་འབྲེལ་རྒྱལ་ཚོགས་དང་ཕྱི་རྒྱལ་གཞུང་ལ་བཞག་ཡ་མི་འདུག་འདི་བོད་དོན་ཐོག་ལ་ལས་ཀ་བྱེད་ལས་འགན་འདི་ང་རང་ཚོ་སྒང་ལ་བབས་ཀྱི་འདུག་ཨ། ང་རང་ཚོ་གིས་ཤུགས་བརྒྱབ་ནས་ལས་ཀ་བྱེད་དགོས་ཀྱི་འདུག་ད་དཔའ་བོ་གི་ཚེ་སེམས་འདི་བཞག་གནང་པ་འདི་ད་ག་རང་རེད། བོད་པ་ཡིན་པ་ཙམ་ནས་བོད་དོན་ཐོག་ལ་ཕྱག་ལས་གནང་རོགས་གནང་། བོད་རང་བཙན་ཐོག་ལ་ཕྱག་ལས་གནང་རོགས་གནང་། རང་བཙན་མེད་པས་ན་ད་བོད་དང་བོད་ཀྱི་ཧ་ད་གནས་ཚུལ་ཡོད་མཁན་འདི་ལ་རང་བཙན་མེད་ན་ཕན་ཐོགས་མི་འདུག་བསམ་ནས་ཁོ་རང་རྩ་བ་འདི་རང་བཙན་རང་དགོས་ཀྱི་ཡོད་རེད་ཟེར་ནས་ཁོ་རང་འདི་ཞུས་འདུག་ཞུས་འདུག་འདི་སོང་ནས་ངས་ད་ས་ཆ་ག་པར་ཡིན་པས་ནས་སོ་སོའི་ཆབ་སྲིད་ལངས་ཕྱོགས་ག་རེ་ཡིན་པས་ནས་གྲོངས་མཁན་དེ་གི་གཞི་རིམ་འདི་འགྱུར་བ་མ་བཏང་རོགས་གནང་། འདི་ལ་སོབ་སོབ་མ་བཟོ་རོགས་གནང་། ཁོ་རང་ཚེ་སེམས་ཅིག་བཞག་གནང་ནས་སྐུ་ལུས་མེར་སྲེག་བཏང་གནང་བ་རེད། འདི་ལ་འགྱུར་བ་བཏང་ན་ཡག་པོ་མཐོང་གི་མེད། ལེན་དགོས་མི་འདུག་ང་རང་ཚོ་རེད་བ་ལ། ལས་རྒྱུ་འབྲས་ལས་དེ་ཡིན་མེད་འགྲོ་བསམ་གྱི་འདུག་ང་རང་། འདི་སོང་ནས་འདི་ཁོ་རང་གསུང་མཁན་འདི་བོད་རང་བཙན་ཐོག་ལ་རང་སྐུ་ལུས་མེར་སྲེག་བཏང་གནང་བ་རེད། འདི་ང་ཚོ་ངོས་ལེན་བྱེད་དགོས་རེད། འཛམ་གླིང་ལ་གསལ་བསྒྲགས་བྱེད་དགོས་རེད། ད་ངས་མང་པོ་ལ་ཞུ་གི་ཡོད། ད་སོ་སོ་འདྲ་པོ་ཡིན་ན་སོ་སོ་ཤི་ནས་ད་ཨིན་ཇི་ལ་ཝིལ་བཟོ་ཡི་འདུག་ཨ། མོ་ཊ་འདི་ལ་འགྲོ་གི་རེད། ཁང་པ་འདི་ལ་འགྲོ་གི་རེད་ཟེར་ནས་ཕྱི་ལོགས་ཀྱི་མི་སླེབས་ནས་འདི་འགྱུར་བ་བཏང་ན་ལེན་གྱི་མི་འདུག་ཨ། སོ་སོ་ཝིལ་འདྲ་པོ་ཊེ་སི་ཊི་མོ་ནི་ཁོ་རང་ད་ག་རང་ཐོག་ལ་བཞག་གནང་འདུག་འདི་སོང་ནས་ང་རང་འབད་རྩོལ་ད་ག་རང་ཡིན། ཨ་ནི་བོད་དོན་ཐོག་ལ་ཕྱག་ལས་གནང་དགོས་ཡ་དེ་ག་རེ་གནང་ནའི་འགྲིག་གི་འདུག་ཟེར་བ་ལ། ཨིན་ཇི་ཁག་ཕྱི་རྒྱལ་ཁག་ལ་བཀའ་མོལ་གནང་ནས་བོད་དོན་ཐོག་ལ་འགྲེལ་བཤད་གནང་པའི་དེ་ཡང་འགྲིག་གི་ཡོད་རེད། གོམ་བགྲོད་གནང་གི་ཡོད་རེད། ཟ་ཆས་ངོ་རྒོལ་གནང་གི་ཡོད་རེད། བོད་དོན་ཐོག་ལ་ང་རང་ཚོ་ད་ལྟ་འཛམ་གླིང་ཁག་ལ་ཕལ་ཆེར་ང་ཚོ་ཁེམ་པེན་མ་བྱེད་དུས་ག་ལ་ཕྱི་རྒྱལ་ཁག་ང་ཚགས་པར་ཁག་མང་པོ་མཉམ་དུ་སྐད་ཆ་བཤད་ཀྱི་ཡོད། ཁོང་ཚོ་ཁ་ཤས་ཀྱིས་ཚུར་སྐད་ཆ་དྲིས་ཀྱི་འདུག་ཨ་ནི་ཁེམ་པེན་འགྲོ་བསྡད་ཡོད་རེད་པས་བསམ་ནས། ཕལ་ཆེར་འདྲི་བ་འདྲ་པོ་ག་རེ། མ་ང་ལ་ཕྱིན་ནས་ང་ཚོ་ཁེམ་པེན་མ་གས་གསལ་བསྒྲགས་མ་བྱས་པས་ན། བོད་ལ་གནས་ཚུལ་སྡུག་ཅག་མེད་པ་དེ་ཡག་པོ་ཡོད་པ་འདྲ་པོ་ཁོ་རང་ཚོ་གི་ཚོར་སྣང་སླེབས་ཀྱི་ཡོད་ས་རེད། འདི་སོང་ན་ང་རང་ཚོ་ཁེམ་པེན་རྒྱབ་དགོས་ཀྱི་འདུག་རྒྱལ་དར་འཁྱེར་དགོས་ཀྱི་འདུག་ཕར་ཕྱིན་ནས་ཕྱི་རྒྱལ་ཁག་ལ་འགྲེལ་བཤད་རྒྱབ་དགོས་ཀྱི་འདུག